ཁེ་ན་ཌ་བོད་སྐད་སྡེ་ཚན་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་མཉམ་དུ། དེ་རིང་ང་ཚོ་དེ་རིན་པོ་ཆེ་མཉམ་དུ་བཀའ་མོལ་ཞུ་ཡག་ཅིག་དང་། དེ་བཀའ་མོལ་དེ་ཡང་ཅིག་མ་འོངས་པ་ད་ཅིག་གཞོན་སྐྱེས་ཚོ་ལ་གཙོ་བོ་དམིགས་པ་དང་། རིན་པོ་ཆེ་མཆོག་ལྟ་བུ་ཞིག་མཐོང་ན་ད་ལྟ་ས་སྐྱ་ཁྲི་འཛིན་43པ་འདུག་སེ་ཆགས་བསྡད་དུས། དེ་འདྲས་ཀྱི་ཐོག་ནས་ལས་འགན་དང་ད་ག་ནང་བཞིན་ད་ཅིག་མ་འོངས་པ་བསྟན་པའི་དོན་དུ་ཨ་ནི་མཛད་འགན་ཆེ་རུ་ཆེ་རུ་འགྲོ་གི་ཡོད་དུས། དེ་འདྲའི་ཐོག་ནས་རིན་པོ་ཆེ་གི་དགོངས་པ་བཞེས་ཕྱོགས་བྱས། ཨ་ནི་མཉམ་དུ་རིན་པོ་ཆེ་མཆོག་དགུང་ལོ་ཆུང་དུས་སྐབས་ཀྱི་གནས་སྟངས་དང་དེ་འདྲའི་ཐོག་ལ་ཡང་རྒྱུས་ལོན་བྱ་ཆེད་དུ་རིན་པོ་ཆེ་གིས་དེ་རིང་ང་ལ་འདུག་སེ་གོ་སྐབས་གནང་བར་ཐུགས་རྗེ་གནང་ཞུ་ཡ་ཡིན། ནི་ཐོག་མ་དེ་རིན་པོ་ཆེ་མཆོག་ད་ཅིག་ང་ཚོ་མི་མང་གིས་མཁྱེན་ཡག་ལ་ཡ་ས་སྐྱ་ཆོས་བརྒྱུད་ལབ་ན་ག་འདྲས་ཅིག་ལ་ངོས་འཛིན་གནང་དགོས་ཀྱི་རེད། མི་མང་ཚོའི་ངོས་ནས་ས་སྐྱའི་ཆོས་བརྒྱུད་དེ་ལ་ཡ་ཅིག་ངོ་བོ་འདྲ་བོ་ག་འདྲས་འཛིན་དགོས་ཀྱི་རེད། ད་ས་སྐྱའི་ཆོས་བརྒྱུད་དེ་ག་ཞུ་དགོས་རེད། ད་དང་པོ་ད་ཕལ་ཆེར་ལོ་ཧ་ལམ་1000་ཙམ་དུས་རབས་ད་1000་ཙམ་འགྲོ་གི་ཡོད་རེད། ཨ་ནི་སྤྱིར་བཏང་ད་སྤྱིར་བཏང་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་རྣམ་པ་དེ་གཅིག་གི་ག་འདྲ་ཆགས་སྟངས་འདྲ་བོ་དེ་ད་མང་ཆེ་ལས་སླ་པོ་ཅིག་ཞུས་པ་ཡིན་ན་ད་དུས་རབས་མ་འདྲ་མ་འདྲ་ལ་ཕེབས་པ་རེད་བ། ཨ་ནི་དང་པོ་དེ་ད་ང་ཚོ་གུ་རུ་རིན་པོ་ཆེ་ནས་ཕར་བྱས། དེ་ནས་རྙིང་མ་རྙིང་མ་གི་བྱས། རྙིང་པ་དེ་ད་ཁོའི་རྗེས་ལ་ལོ་ད་རྙིང་མ་དེ་ཧ་ལམ་ལོ་1300་ལྷག་ཅིག་བརྩི་གནང་གི་ཡོད་རེད། ཨ་ནི་དེ་ནས་ཅིག་ས་སྐྱ་དང་བཀའ་བརྒྱུད་གཉིས་ལོ་1000་ལྷག་ཅིག་ཡིན་ཅིག་རེད། དེ་ནས་ད་དེ་ནས་ག་ཞུ་རེད། ད་གསར་ཤོས་དེ་དགེ་ལུགས་པ་ལོ་600་ལྷག་ཙམ་གནང་གི་འདུག་ད་འདི་ཚོ་མང་ཆེ་ཅིག་མ་འདྲ་མ་འདྲ་ཡོད་དགོས་རྒྱུ་མཚན་གཙོ་བོ་འདྲ་བོ་དེ་ཁོ་དུས་རབས་མ་འདྲ་བ་ཡིན་པ་བྱས། ཨ་ནི་ཅིག་བརྒྱུད་པ་མ་འདྲ་བ་ཞིག་ད་བརྒྱུད་པ་ཟེར་ན་ད་ཡར་བརྩིས་ན་མང་ཆེ་དེ་ད་རྒྱ་གར་གྱི་ག་ཞུ་དགོས་རེད། སློབ་གྲྭ་ནཱ་ལེནྡྲ་གི་མང་ཆེ་སློབ་གྲྭ་ནཱ་ལེནྡྲ་རང་ནས་ཕེབས་ཡོད། ནཱ་ལེནྡྲ་གི་སློབ་མ་འདྲ་མ་འདྲ་གི་དུས་རབས་མ་འདྲ་མ་འདྲ་ལ་འདིའི་བརྒྱུད་པ་དེ་ད་ཁོང་རྣམ་པ་གི་སློབ་མ་རེད་བ། སློབ་མ་དེ་མ་འདྲ་དུས་ཚོད་མ་འདྲ་མ་འདྲ་ཡིན་དུས་ཀ་འདི་ཁྱད་ཆོས་ཆེ་ཤོས་ད་འདི་རང་ཆགས་ཀྱི་ཡོད་རེད། ད་འདི་སྒང་ལ་གཞན་དག་མ་འདྲ་ག་རེ་ཐོན་གྱི་ཡོད་ཟེར་ན། ད་གཅིག་གི་ཆོས་བརྒྱུད་ཁོ་རང་རྣམ་པ་གི་ཁ་ཤས་ཀྱིས་གཅིག་གི་ཆོ་ག་ཕྱག་ལེན་དང་འདི་འདྲ་ལ་ཡང་དོ་སྣང་མང་བ་བྱས། ཁ་ཤས་ཀྱིས་ཡང་གཞུང་ད་ག་ཞུ་ལྟ་བ་འདི་ཚོ་ལ་ཤུགས་ཆེ་བ་བྱས། ཁ་ཤས་ཀྱིས་སྒོམ་སྐྱོན་ཡ་ད་འདི་འདྲ་འདི་འདྲ་མ་གཏོགས་གཞན་དམིགས་བསལ་གྱི་གཅིག་གི་ག་ཞུ་གི་རེད། འགྲེལ་བཤད་རྒྱབ་སྟངས་མ་འདྲ་ཏོག་ཙམ་ཏོག་ཙམ་ཡོད་རེད་མ་གཏོགས་གཞན་དོན་དག་གཙོ་བོ་གཅིག་པ་གཅིག་རྐྱང་ཅིག་ངས་མཇལ་གྱི་ཡོད། གཅིག་ག་ཞུ་གི་རེད། ས་སྐྱ་དེ་ཡང་ད་ང་ཚོ་དུས་རབས་ག་ཞུ་གི་རེད། ལོ་1000་ཙམ་འགྲོ་དུས་སྐབས་ལ་དེ་ནི་ཁོང་མ་ནི་མ་ཁོང་ད་ལྟ་ཀླུ་དབང་གསུང་བ་ནི་སྔོན་མ་དང་པོ་མ་གུ་རུ་རིན་པོ་ཆེ་སྐུ་མདུན་མ་བཀའ་ཆོས་ཞུས། དེ་ནས་མ་ད་ལྟ་བར་ད་ང་ཚོ་རྒྱུགས་འགྲོ་བསྡད་ཀྱི་ཡོད་རེད་བ། དེ་ཁོང་ཀླུ་དབང་གསུང་བ་དང་པོ་ཞུ་དེ་ནི་ས་སྐྱ་སོགས་བྱུང་ཡས་དེ་ད་ལོ་1000་ལྷག་ཅིག་བརྩི་གི་ཡོད་རེད་ལགས། ལགས་སེ། ཨ་ནི་ད་ཅིག་ད་ལྟ་ས་སྐྱ་གོང་མ་ཁྲི་ཆེན་མཆོག་གི་ཨ་ནི་དགོངས་གཞི་ཅིག་གི་འོག་ནས་ཨ་ནི་གདུང་སྲས་རྣམ་པ་ཚོ་བར་ལ་ཡ་ཨ་ནི་ཐུགས་འགན་བཞེས་ཡག་གི་འདྲ་གི་ལམ་སྲོལ་སྲོལ་བཏོད་ཡོད་ར། ཨ་ནི་རིན་པོ་ཆེ་མཆོག་ལྟ་བུ་འདྲ་བོ་ན་ད་ད་ལྟ་མཛད་འགན་བཞེས་བཞིན་པ་ཡིན་དུས། དེ་འདྲས་ཀྱི་མཛད་འགན་ཐོག་ནས་ཅིག་རིན་པོ་ཆེ་གིས་གཙོ་བོ་ག་རེ་སྒང་ལ་འབད་བརྩོན་གནང་གི་ཡོད་ན། ད་ངས་འབད་བརྩོན་བྱེད་ཡ་གཙོ་བོ་འདྲ་བོ་དེ་ད་ཤེས་ཡོན་སྒང་ལ། གང་ཡིན་ཟེར་ན་ང་རང་གིས་ག་རེ་དྲན་གྱི་ཡོད་ཞུས་པ་ཡིན་ན། ག་ཚོད་ཤེས་ཡོན་དེ་ཡག་པོ་ཆགས་སོང་ན། དེ་ད་དེ་ཕྱི་གི་འཇིག་རྟེན་གྱི་ག་རེ་ཞུ་དགོས་རེད། ཨེ་ཁ་ཌེ་མིག་ཤེས་ཡོན་ཡིན་ན་རེད། ནང་ཆོས་དང་ལྟ་བའི་ངོ་སྤྲོད་ཡིན་ན་རེད། དེ་ཚོ་དང་གཉིས་ཀ་ཡག་པོ་བྱུང་སོང་ན་དེ་ནི་གཅིག་གི་ག་ལབ་དགོས་རེད། ད་འདི་ག་ཞུ་དགོས་རེད། སྤྱི་ཚོགས་ནང་ལ་ཡིན་ན་རེད། སོ་སོ་གི་ནང་གི་སོ་སོ་གི་ཆོས་བརྒྱུད་ཡིན་ན་རེད། གཉིས་ཀ་ལ་ཕན་ཐོགས་ཡ་ཅིག་ངས་དྲན་གྱི་ཡོད། ད་དེ་ཤེས་ཡོན་དེ་ཅིག་ཡར་རྒྱས་བཏང་མ་ཐུབ། ཤེས་ཡོན་དེ་ཅིག་ཡག་པོ་མ་བྱུང་ན་དེ་ནི་ངས་བསམ་ན་ག་བ་ཅིག་ལ་ཕན་ད་འདི་ག་ཞུ་དགོས་རེད། ཕན་མ་ཐོགས་ཡ་ཆགས་འགྲོ་གི་འདུག་གང་ཡིན་ཟེར་ན་ཡང་ནང་ཆོས་གཅིག་པོ་གིས་ཡང་ཅིག་འཚོ་བ་སྐྱེལ་དགོས་བྱུང་ན་ཨ་ནི་ཁག་པོ་ཆགས་ཀྱི་ཡོད་རེད། ཡང་ཕྱི་ལོགས་ཀྱི་སློབ་སྦྱོང་གཅིག་པོ་གིས་ཡང་ཅིག་ཡང་སེམས་ཀྱི་ལྟ་བ་ངོ་སྤྲོད་མ་བྱུང་བ་དང་། ཅིག་ཡང་སོ་སོ་གི་སེམས་ལ་ཡང་དཔེ་ག་ཞུ་དགོས་རེད། ད་བསམ་བློ་འདྲ་མི་འདྲ་འཁོར་འདི་ཡིན་ཙང་། གཉིས་ཀ་གི་ཅིག་ཡག་པོ་ཅིག་མཐུན་འཚམ་པོ་ཅིག་བྱུང་ན་ཨ་ནི་ཡག་པོ་འདུག་དྲན་གྱི་ཡོད། ངས་དེ་རང་ངའི་ལས་འགན་གཙོ་བོ་འདྲ་བོ་ད་ཤེས་ཡོན་རང་སྒང་ལ་འགྲོ་གི། དམིགས་བསལ་ང་ཚོ་གི་དགོན་པ་ལ་བཞུགས་མཁན་གྲྭ་རྒྱུན་ཚོ་ཡིན་ན་རེད། ཨ་ནེ་ཚོ་ཡིན་ན་རེད། དེ་ནས་དེ་ག་ནང་བཞིན་ཕྱི་ལོགས་ཀྱི་ཡིན་ན་ཡང་མི་སྐྱ་ཚོ་ཡིན་ན་ཡང་ཅིག་ཤེས་ཡོན་སྒང་ལ་ཡག་པོ་ཅིག་བྱུང་རོགས་བྱུང་ས། ད་དེ་ཡར་རྒྱས་འདྲ་བོ་དེ་ད་དེ་གལ་ཆེ་ཤོས་དེ་རང་མཐོང་གི་འདུག་ངས་ཀྱི། ལགས་སེ། ཨ་ནི་ད་ད་ལྟ་དེ་རིན་པོ་ཆེ་གིས་གསུངས་དུས་དེང་དུས་ཤེས་ཡོན་དང་མཉམ་དུ་ཨ་ནི་ས་སྐྱའི་གི་དེ་ད་ཅིག་ཡོད་ར། གཞུང་ཡོད་ར། འོན་དེ་ལ་གཞི་བཞག་པའི་ཐོག་ནས་གསུང་གི་རེད། ལགས་འོང་ལགས་འོང་ལགས་འོང་། ལགས་སེ་ལགས་སེ། ལགས་འོང་། ཨ་ནི་རིན་པོ་ཆེ་ད་ད་ལྟ་ ས་སྐྱའི་ཞུ་ས་སྐྱའི་ཞུ་ད་ག་ཚོད་གཞུང་། གཞུང་། ཆོས་ཀྱི་ངོ་སྤྲོད་ཆོག་གི་རེད་བ། ལགས། ཆོས་གང་ཡིན་པ་དེ་ངོ་སྤྲོད་གནང་ཐུབ་པ་ཡིན་ན་ངས་བསམ་ན་དད་པ་དང་གང་ཅིའི་ཐོག་ནས་ཡང་ཤུགས་ཆེ་རུ་འགྲོ་གི་དྲན། ད་ལྟ་ང་ཚོ་མང་ཆེ་བ་དད་པ་བྱེད་དུས་ག་ལ་ཅིག་ང་དད་པ་བྱེད་དགོས་རྒྱུ་མཚན་གང་ཡིན་ཟེར་ན་ང་བླ་མ་འདི་གང་ཡིན་མཇལ་གི་ཡོད་ཟེར་ན་ངའི་ཕ་མ་ཡི་ཁྲིད་སྐྱོར་འདྲ་བོ་དང་ང་དཔེར་ན་ཆོས་བརྒྱུད་འདྲ་བོ་ཡིན་ན་ང་ས་སྐྱ་ཡིན་རྙིང་མ་ཡིན་བཀའ་བརྒྱུད་ཡིན་དགེ་ལུགས་ག་རེ་མོ་ག་ཡིན་ན་འདི་གང་ཡིན་ལབ་རྒྱུ་མཚན་ག་རེ་ལབ་ན་ངའི་ཕ་མ་ཡིན་ལབ་གི་རེད་བ། ད་འདི་དངོས་གནས་བྱས་ན་འགྲོ་སྟངས་འདི་དངོས་གནས་བྱས་ན་ད་དང་པོ་སོ་སོ་རང་གི་སོ་སོ་གི་ལྟ་བ་འདི་ག་རེ་ཡིན་པ་ཡག་ཤོས་སོ་སོ་གི་ཅིག་གི་ག་རེ་སྦྱང་འདོད་ཡོད་པ་དང་འདི་ལ་དཔག་པའི་འགྲོ་དགོས། ང་ཚོ་ད་ལྟ་མང་ཆེ་དད་པ་གི་གཅིག་པོ་སྒང་འགྲོ་བཞག་ཡོད་རེད་བ། སྤྱིར་བཏང་དད་པ་ཟེར་མཁན་དེ་དཔེ་མི་སྲིད་གལ་ཆེན་པོ་རེད་དེ་ཡིན་ན་ཡང་དད་པའི་སྒང་ལ་ཨ་ནི་ཏོག་ཙམ་ཅིག་ཧ་གོ་ཐུབ་ན་ཨ་ནི་ཞེ་དྲག་གི་བྱིན་རླབས་ཆེ་ཡ་ཅིག་དང་དེ་ག་གི་ཕན་ཡོན་ཆེ་ཡ་ཅིག་མཐོང་གི་ཡོད་རེད། ལགས་སེ། གདུང་སྲས་དགེ་འཕེལ་མཆོག་གིས་ཨ་ནི་རིན་པོ་ཆེ་ལ་ཕར་སྐུ་དབང་ཕུལ་གནང་དུས། རིན་པོ་ཆེ་མཆོག་གི་ཐུགས་དགོངས་ལ་ཡ་ད་ཅིག་ག་འདྲས་འདྲ་བོ་ ད་ལྟ་འདི་ཁ་ཤུ་རེད། ད་ཁྲི་འཛིན་42པ་གསུང་གི་ཡོད། ཁྲི་འཛིན་42པ་ད་ངའི་རྩ་བའི་བླ་མ་རང་ངའི་གི་ཆུང་དུས་སྐབས་ནས་ཅིག་སྤུན་ཀྱག་ར་བ་དང་འདི་འདྲས་ཀྱི་ཞེ་དྲག་ཞེ་དྲག་སེམས་ལ་འདུ་ཤེས་སླེབས་ཀྱི་མེད་ང་། ཆུང་དུས་སྐབས་ནས་ད་ངའི་གོང་མ་ཁྲི་ཆེན་རིན་པོ་ཆེ་རེད། ཁྲི་འཛིན་42པ་རེད། དེ་ག་ནང་བཞིན་ཀླུ་ལྡིང་མཁན་རིན་པོ་ཆེ་18ཁྲི་རིན་པོ་ཆེ། ཁོང་རྣམ་པ་ད་ངའི་རྩ་བའི་བླ་མ་རང་བརྩི་བ་དང་ཆུང་དུས་སྐབས་ནས་རང་ཅིག་གི་སོ་སོ་གི་ཡབ་དང་སོ་སོ་གི་ཅོ་ཅོ་དང་དེ་འདྲས་ཀྱི་སྣང་བ་ཞེ་དྲག་སླེབས་མ་མྱོང་། ཆུང་ད་ཞེ་དྲག་ཞེ་དྲག་ང་སླེབས་པ་དྲན་གྱི་ཁོ་རང་མི་འདུག་དེ་ཡིན་ཙང་གང་ལྟར་ཁོང་རང་བཀའ་སློབ་གང་གནང་ན་ད་ག་ཅིག་བླ་མའི་བཀའ་གནང་བ་འདི་རང་བརྩི་གི་ཡོད་ངེས། ལགས་སེ། ལགས་སེ། ཨ་ནི་གཅིག་རིན་པོ་ཆེ་མཆོག་དགུང་ལོ་ཆུང་དུས་སྐབས་དུ་ད་ང་ཚོ་མི་དཀྱུས་མ་ནང་བཞིན་གྱི་འཚོ་བ་སྐྱེལ་སྟངས་དེ་འདྲས་བྱུང་ཡོད་ན་ད་ལྟ་གཅིག་དགོངས་པ་ཕར་ཕྱི་བལྟས་བྱེད་དགོས་ན་འདྲ་ད། ད་ཆུང་དུས་སྐབས་ལ་མང་ཆེ་བ་ད་ང་རང་ཚོ་ཕ་གིའི་ཕོ་བྲང་ལ་ང་ཆུང་དུས་སྒང་ལ་ཡར་འཚར་ལོངས་བྱུང་བ་རེད། སློབ་སྦྱོང་ལ་ཚང་མ་ང་ཚོ་རྒན་ལགས་ཕོ་བྲང་རང་རང་ལ་ཡོད་རེད། དེ་ནས་ད་ལོ་14ལ་ད་ངའི་ཕུར་པའི་གི་སྒྲུབ་པ་དང་ཚང་མ་འདུན་པ་དང་ཚང་མ་ཚར་ནས་ལོ་15་16ཅིག་ལ་དེ་ང་ས་སྐྱ་ཀོ་ལེ་ཇི་ལ། ས་སྐྱ་ཀོ་ལེ་ཇི་ལ་ང་འགྲོ་དུས་སྐབས་ད་མཐོ་རིམ་སློབ་གྲྭ་འགྲོ་དུས་སྐབས་ལ། དེ་ནས་དེ་དུས་སྐབས་ལ་ཨ་ནི་གཅིག་གི་ཁ་ཤུ་རེད། ང་རང་ཚོ་གི་དགེ་འདུན་པ་རྣམ་པ་མཉམ་པོ་བཀའ་མོལ་ཞུ་ཡ་རེད། དེ་ཚོ་དང་དེ་ང་ཡང་ཏོག་ཙམ་ཚུགས་པ་དྲང་ཡིན་དང་རྩེད་མོ་རྩེ་ཡ་ཡིན་ན་རེད། བྷ་སི་ཀེ་ཊི་བོལ་རྩེ། བོ་ལི་བོལ་རྩེ། ཊེ་བལ་ཊེ་ནིས་རྩེ། མ་མཉམ་དུ་བྱས་ཨིན་སྐད་ཆ་བཤད། དེ་ང་རང་ལ་ཁ་ཤུ་དེ་དུས་གཞི་ནས་གཅིག་གི་ལོ་ཁ་ཤས་ང་ལོ་བཞི་ཕྱེད་ཀ་ས་སྐྱ་ཀོ་ལེ་ཇི་བསྡད་པ་ཡིན། དེ་དུས་སྐབས་ལ་གཅིག་གི་ཕྱི་འཇིག་རྟེན་གྱི་ཁ་ཤུ་གི་རེད། ད་བསམ་བློ་འཁྱེར་སྟངས་ཤོད་རེད། ངོ་སྐད་ཆ་བཤད་སྟངས་རེད། དེ་ཚོ་དང་ཞེ་པོ་ཅིག་ཁ་ཤུ་རེད། ང་རང་ཕན་ཐོགས་ཀྱི་རེད་བྱུང་སོང་། དེ་ག་ནང་བཞིན་ང་རང་གི་མཁན་པོ་མིག་དམར་ཞིང་གཤེགས་ཁོང་དཔེ་མི་སྲིད་ཀྱི་ཧ་ལས་དགོས་ཅིག་ཡོད། ཁོང་གཅིག་གི་ནམ་རྒྱུན་དུ་ཁ་ཤུ་ལས་ཁུངས་ནང་ལ་མཇལ་བ་ཡིན་ན་འོ་ནམ་ཕྱི་ལོགས་ལ་མཇལ་བ་ཡིན་ན་དཔེ་མི་སྲིད་ཀྱི་ཁོང་རའི་དགུང་ལོ་ཆེན་པོ་རེད་དེ་ཡིན་ན་ཡང་ང་ཚོ་ལ་བར་དུ་ཆེན་པོ་རེད་དེ་ཡིན་ན་ཡང་ད་དཔེ་མི་སྲིད་ཀྱི་གྲོགས་པོ་ནང་བཞིན་རང་དཔེ་མི་སྲིད་གུ་ཡངས་པོ་ཞིག་བཀའ་མོལ་གནང་གི་རེད། དེ་ཡང་བཀའ་ཆོས་ནང་གཞུང་ཕྱག་དཔེ་ཞུ་དུས་སྐབས་ལ་དེ་ཡང་ང་ཚོ་ཚང་མ་གི་བླ་མ་རང་བརྩིས་ནས་དཔེ་མི་སྲིད་ཀྱི་གཞན་དང་མ་འདྲ་ཅིག་ཡོད་རེད། ད་ངོ་ཤེས་ཁོང་དགུང་ལོ་ཆུང་ཆུང་སྒང་ལ་གཤེགས་ནས་དཔེ་ཕངས་པོ་བྱུང་སོང་མ་གཏོགས་གཞན། ཁོང་དཔེ་མི་སྲིད་ཀྱི་ང་ལ་དཔེ་བཀའ་དྲིན་ཆེན་པོ་ཡིན། ཁོང་གི་ད་ཁོང་གི་བྱས་ན་ཡང་འཇིག་རྟེན་གྱི་བསམ་བློ་འཁྱེར་ཏེ་ང་རང་གི་སེམས་ལ་གང་དྲི་བ་མང་པོ་ཡོད་པ་དེ་ཙང་གི་ཤར་རྒྱག་ངས་ཁོང་ལ་བཀའ་འདྲི་ཞུས་ནས་ཡང་ཁོང་ང་ལ་བཀའ་སློབ་གནང་དེ་འདྲ་བྱས་ནས་དཔེ་མི་སྲིད་ཀྱི་ང་བཀའ་དྲིན་ཆེན་པོ་ཡིན། ཁོང་དེ་གཅིག་གཅིག་པ་ར་སྤྱིར་བཏང་ཆོས་གཅིག་པོ་ཆོས་ཀྱི་གཅིག་པོ་བཤད་སྟངས་གཅིག་པོ་མ་ཡིན་པ་ཡང་འཇིག་རྟེན་གྱི་གཅིག་སྐད་ཆ་བཤད་སྟངས་གཅིག་དང་གཅིག་གི་ག་རེ་བསམ་བློ་འཁྱེར་སྟངས་གཅིག་དང་འགྲོ་སྟངས་གཅིག་ཡོད་རེད་བ། དེ་གཅིག་ག་རེ་ང་ཚོ་དད་པ་དང་ཡིད་ཆེས་གཅིག་པོ་སྒང་ལ་ཡང་འགྲོ་ན་ཡང་ཆོས་འཇིག་རྟེན་གཉིས་ཀ་སྤྲེལ་བཏང་ན་ཁྱད་མཚར་ཡོང་གི་འདུག་བ། གཅིག་ཏོག་ཙམ་ཁག་པོ་ཡོང་གི་འདུག་བ། ཨ་ནི་ཡང་ཁོང་གིས་བཀའ་སློབ་གནང་གིན་གནང་གིན་བྱས་ཏེ་འདི་འདྲ་བྱས་ནས་སྤྱིར་བཏང་ནས་ད་ང་རང་ཚོ་གི་རྒན་པ་གཞན་དག་དེ་འདྲ་ཡོད་རེད། ང་འདི་ཁོས་ས་སྐྱ་ཀོ་ལེ་ཇི་ལ་ང་ས་སྐྱ་ཆོས་ཚོགས་ཀྱི་ལས་ཁུངས་ནང་ལ་ལོ་ཁ་ཤས་ཤིག་ལས་ཀ་བྱས་ཏེ་དེ་འདྲ་བྱས་ནས་དེ་ཁ་ཤས་ཁོ་རེ་ཕྱི་འཇིག་རྟེན་དང་ནང་གཉིས་ཀ་གི་དཔེ་ཕན་ང་རང་ལ་ཕན་ཐོགས་སོང་ཞུ་ཡ་ཡིན། དེ་འདྲ་ད་ང་ལ་འཚར་ལོངས་བྱེད་སྟངས་ར་དེ་འདྲ་འདྲ་བོ་རེད། ད་ཅིག་རྒྱལ་བ་རིན་པོ་ཆེ་དབུས་པའི་ཨ་ནི་ས་སྐྱ་གོང་མ་རིན་པོ་ཆེ་མཆོག་དབུས་པའི་བླ་ཆེན་མང་པོ་ཅིག་ད་དགུང་ལོ་བབས་ཀྱི་ཆ་ནས་ཨ་ནི་བགྲེས་པོ་ཆགས་བསྡད་པ་རེད། དེ་འདྲའི་ཐོག་ནས་ད་བླ་ཆེན་དགུང་ལོ་བགྲེས་པོ་ནང་ཁུལ་ད་ཆོས་བརྒྱུད་ཚང་མའི་བླ་ཆེན་ཚོའི་ཐོག་ནས་ད་ཅིག་མ་འོངས་པ་ང་ཚོ་བོད་པའི་བསྟན་པ་སྤྱི་དང་ཡང་སྒོས་སུ་ད་དེ་རིང་ཁ་སང་གཞོན་སྐྱེས་ཚོ་གིས་ད་ཅིག་བོད་པའི་ཆོས་ལ་གཟིགས་ཕྱོགས་དང་ད་ག་ནང་བཞིན་བསམ་བློ་བཏང་སྟངས་དེ་འདྲའི་ཐོག་ནས་རྣམ་པ་ཚོ་བར་ལ་ཡ་བཀའ་བསྡུར་འདྲ་བོ་དང་ཡང་མ་འོངས་པའི་ལས་འཆར་གནང་ཕྱོགས་ཐོག་ལ་ཡ་འདྲ་ཅིག་དགོངས་པ་བཞེས་ཡ་དང་ཕྱག་ལས་གནང་ཡ་གི་འདྲ་གཟིགས་ཡོད་ན། ད་མ་གཞི་ནམ་རྒྱུན་ང་ཚོ་བཀའ་སློབ་ག་རེ་ནམ་རྒྱུན་དུ་ག་རེ་གནང་གི་ཡོད་རེད་ཞུས་པ་ཡིན་ན། ད་གཅིག་གི་ད་ཅི་ངས་ཞུས་པ་ནང་བཞིན་ངོ་སྤྲོད་གནང་ཡ་དང་། སོ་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 གི་ཆོས་བརྒྱུད་ག་རེ་ཡིན་པ་ཧ་གོ་ཡ་དང་། སོ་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 གི་ད་བོད་ལ་འདྲ་བ་ཡིན་ན་ད་བོད་ཀྱི་རིག་གཞུང་ལབ་ན་རེད། ཆོས་བརྒྱུད་ལབ་ན་ཧ་ལམ་ད་འདྲེས་བསྡད་ཡོད་རེད་བ། བོད་ཀྱི་རིག་གཞུང་དང་ཆོས་བརྒྱུད་དབྱེ་བ་ཕྱེ་ཁག་པོ་བྱེད་ཀྱི་ཡོད་རེད། དེ་ཡིན་ཙང་བོད་ཀྱི་རིག་གཞུང་ཉར་ཐུབ་ཉར་ཡག་གི་བསམ་བློ་ཡོད་ན་དེ་རང་བཞིན་གྱིས་བོད་ཀྱི་ཆོས་བརྒྱུད་དེ་ཡང་ཅིག་འདི་ཡིན་ཙང་ང་དེ་ང་རང་ཚོ་ད་ཁེ་བཟང་འདྲ་པོ་ཤོར་དེ་རང་རེད་བ། ཨ་ནི་གང་ལྟར་ཡང་ངས་ངོ་སྤྲོད་ད་གལ་ཆེ་ཤོས་དེ་ངོ་སྤྲོད་རང་རེད་ཤག་ཧ་མ་གོ་ན་དེ་ནི་ཁོང་ཚོ་ཁག་པོ་བྱེད་ཀྱི་རེད་བ། ཁོ་རང་ཚོ་ཁོ་རང་སུ་ཡིན་པ་དཔེར་ན་དང་པོ་ང་ཚོ་སྔས་མ་རྒྱ་གར་བལ་ཡུལ་ནས་ཚུར་ཕྱི་རྒྱལ་ལ་ཁར་མ་ད་ལོ་20་ཙམ་སྔོན་ལ་ཕེབས་དུས་སྐབས་ལ་ང་ཚོ་མང་པོ་ཅིག་དྲན་ན་ཨོ་ད་ཕྱི་རྒྱལ་རང་འགྲོ་ན་དེ་ནི་སྤུ་གུ་མང་ཁོང་ཚོ་ཕ་གི་ལ་སྤུ་གུ་སྐྱེས་སྤུ་གུ་འཚར་ལོངས་བྱེད་མཁན་དེ་ནི་དཔེ་ད་ག་རང་ཕྱི་རྒྱལ་རང་གི་ལྟ་བ་ཆགས་མི་ཡོང་བསམ་ང་ཚོ་བསམ་བློ་དེ་འདྲ་ཞིག་མང་པོ་སླེབས་སོང་། ད་དེ་རིང་ཁ་སང་ང་ཚོ་གཟིགས་དུས་སྐབས་ལ་དེ་འདྲ་རང་དེ་དང་རེད་མི་འདུག་དེ་རང་དཔེར་ན་ཁེ་ན་ཌ་འདྲ་བོ་ཡིན་ན་ཁེ་ན་ཌ་རང་གི་བྱེད་རྒྱུ་ཚ་སྐྱོང་སྤུ་གུ་དེ་ཚོ་ཅིག་ངས་བསམ་ན་ཁ་ཤུགས་རེད། སོ་སོའི་རིག་གཞུང་ག་རེ་ཡིན་པ་ཧ་གོ་མཁན་འགྲོ་གི་འདུག་བ། དེ་ག་ནང་བཞིན་སོ་སོའི་ཆོས་བརྒྱུད་ག་ཡིན་པ་ཧ་གོ་ཁོ་དེ་དོ་སྣང་ཆེར་འགྲོ་གི་འདུག་དྲན་གི་འདུག་དེ་ཡང་ངས་ཡག་པོ་མཐོང་གི་ཡོད། དཔེར་ན་ཆ་བཞག་འདྲ་བོ་ཡིན་ན་ད་ཅིག་དེ་ལ་མ་སྐྱེ་རྒྱུ་མ་ཡིན་པ་རྒྱ་གར་བལ་ཡུལ་ལ་དེ་ཕོ་གསར་མོ་གསར་ཆོས་དང་རིག་གཞུང་ལ་ཞུགས་གང་མེད་མཁན་དེ་ཚོ་ག་ཡ་ཕྱི་རྒྱལ་ལ་འགྲོ་ན་ཁོ་རང་ཡང་ཅིག་བོད་ཆས་གོན་ཡ་ཟེར་མཁན་འདྲ་བོ་ཅིག་ཡང་ཅིག་བོད་པའི་གཞས་འཁྲབ་ཡ་ཟེར་མཁན་འདྲ་བོ་ཁོ་དོ་སྣང་ཞེ་དྲག་ཆེར་འགྲོ་གི་འདུག་བ། ཁོ་ཡང་འདི་གི་ཅིག་གི་ཁ་ཤོར་ཕན་ཡང་ཐོགས་ཀྱི་འདུག་ར། དང་པོ་ང་ཚོ་ཧོབ་ཏུ་དྲན་ན་ད་ཕྱི་རྒྱལ་འགྲོ་ན་ད་ཆ་ཚང་བརླག་འགྲོ་གི་རེད་དྲན་གྱི་རེད། ཡིན་ན་ཡང་དེ་འདྲ་རང་གནས་སྟངས་རེད་མི་འདུག་ཁོ་དེར་ཚུར་ཕེབས་པ་རྒྱ་གར་བལ་ཡུལ་ལ་བོད་གཞས་དང་ཁ་ཤོར་རེད། བོད་ཀྱི་དུག་ལོག་ཕྱུ་པ་འདྲ་བོ་ཁྱོན་ནས་མ་གོན་མཁན་དེ་ཚོ་ཡང་ཕྱི་རྒྱལ་སླེབས་སོང་ན་ཡང་ཕྱུ་པ་འདྲ་བོ་གོན་ཅིག་བྱེད་ཀྱི་འདུག་བ། དེ་ངས་བསམ་ན་ཅིག་ང་ཚོ་ལ་ཅིག་ཕན་ཐོགས་པ་ཡག་པོ་ཅིག་དྲན་གྱི་འདུག་དེ་ཡིན་ཙང་སྔོན་མ་དང་པོ་སེམས་ཁྲལ་བྱུང་བ་དེ་ད་དེང་སང་ང་ཚོ་སེམས་ཁྲལ་བྱེད་ཀྱི་མེད། ད་ང་རང་ཚོ་ཁོ་རང་ཚོ་ཚུར་དོ་སྣང་བྱས་ཨ་ནི་གཅིག་ད་ཁ་ཤོར་དད་པ་ཙམ་མ་ཡིན་པ་ཁོ་ཡང་ངོ་ཡ་ཧ་གོ་ཧ་ངོ་སྤྲོད་བྱེད་མཁན་འགྲོ་གི་འདུག་བ། ད་དེ་ངས་བསམ་ན་དཔེ་མི་སྲིད་ཀྱི་ཁ་ཤོར་ཡག་པོ་ཅིག་མཇལ་གྱི་ཡོད་ངེས། ལགས་སེ། ཨ་ནི་ང་འདི་དྲི་བ་མཐའ་མ་དེ་ཡིན་རིན་པོ་ཆེ་མཆོག་ད་ཅིག་གཞོན་སྐྱེས་ཚོ་ལ་དམིགས་པའི་ར། ད་ད་ལྟ་ཕྱི་རྒྱལ་ཁག་ལ་ཡོང་རྒྱུ་དེང་དུས་ཀྱི་སློབ་སྦྱོང་ཆ་ནས་ཁོང་ཚོ་སྣང་དག་མི་འདུག་ར། ལགས་རེད། ཡིན་ནའི་ད་ང་ཚོ་རིག་གཞུང་དང་ཆོས་དང་དེ་ཚོའི་བར་ལ་ཡ་ད་ཅིག་ཁྱད་པར་ཅིག་དང་ཅིག་འབྲེལ་བ་མཐུད་མ་ཐུབ་པ་འདྲ་བོ་ཅིག་འོ་འདྲས་ཀྱི་གནས་སྟངས་ད་ཡོང་དང་ཡོང་བཞིན་པ་རེད་ཤག་ད་མ་འོངས་པ་ཡིན་ནའི་དེ་ཤུགས་ཆེར་འགྲོ་ཡག་གི་གནས་སྟངས་ཅིག་ཏན་ཏན་ཡོང་ས་རེད། དེ་འདྲས་བརྒྱུད་བྱས་ཨ་ནི་རིན་པོ་ཆེ་གི་དེ་ཚོ་དང་འབྲེལ་བའི་ད་ཕ་མ་དང་སྤུ་གུ་ཟུང་འབྲེལ་གྱི་ཐོག་ནས་ཡང་ཅིག་བཀའ་སློབ་ལམ་སྟོན་འདྲ་བོ་གནང་ཡག་ཡིན་ན། ད་ད་ལྟ་ཁྱེད་ཀྱིས་གསུངས་ཡས་དེ་མང་ཆེ་ཕྱི་རྒྱལ་གྱི་ཁག་ལ་ད་ཅིག་ལས་ཀ་དཔེ་མང་པོ་བྱས་སི་ཊེ་རེ་སི་བྱས་དེ་ནས་ཁ་ཤོར་རེད། སེམས་ལ་དཀའ་ངལ་ཡོང་བའི་དེ་འདྲ་མང་པོ་ངས་མཐོང་སོང་། ཡིན་ན་དེ་ཚོ་ཚང་མ་ང་དྲན་ན་ཅིག་ངོ་སྤྲོད་བྱུང་ཐུབ་ན་དེ་ཚོ་རང་ངོ་སྤྲོད་མ་བྱུང་བའི་རྐྱེན་གྱིས་རེད་དྲན་གྱི་ཡོད། ང་རང་ཚོ་ཆོས་དངོས་གནས་གང་ཡིན་པ་སངས་རྒྱས་ཀྱི་བཀའ་གང་ཡིན་པ་དོན་དག་གང་ཡིན་པ་ཏོག་ཙམ་ཅིག་ཞུ་ཞུ་བ་ཁོ་རང་ལོ་ནས་ལོ་འདི་འདྲའི་ཁ་ཤོར་རེད། གཞུང་ཕྱག་དཔེ་འདི་འདྲའི་ལྟ་མ་ཐུབ་པ་ཡིན་ན་ཡང་ཅིག་ཏོག་ཙམ་ད་དཔེར་ན་ཊོ་རོན་ཊོ་འདྲ་ཡིན་ན་ས་དགེ་བཀའ་རྙིང་ཚང་མ་གི་བླ་མ་མཁན་པོ་འདི་འདྲ་བཞུགས་ཤག་ཨ་ནི་ཁོང་དང་སྐུ་མདུན་དེ་ག་ནང་བཞིན་དྲ་རྒྱ་ནང་ནས་ད་དེང་སང་དཔེ་མི་སྲིད་མང་པོ་ཡོད་རེད། ཏོག་ཙམ་ཏོག་ཙམ་ངོ་སྤྲོད་བྱེད་ཡ་དེ་ངོ་ཤེས་ཐུབ་པ་ཡིན་ན། འདི་སེམས་ཀྱི་དཀའ་ངལ་ཉི་མ་ཉི་མ་གི་སེམས་ཀྱི་དཀའ་ངལ་ཚ་ཚ་རུ་ཚ་རུ་དེ་ཚོ་ད་ཁོ་རང་ཡོང་ཡ་ཁོ་རང་མེད་པའི་གི་དེ་ཞིག་ཆགས་འགྲོ་གི་ཡོད་རེད། དེ་ཡིན་ཙང་ཏོག་ཙམ་ངོ་སྤྲོད་གནང་ཐུབ་པ་ཡིན་ན་ཨ་ནི་གཅིག་གི་ཁོ་རང་མཐར་ཐུག་གི་ཁ་ར་སོ་སོ་གི་དེ་གནས་ལུགས་མཐོང་ཡ་ད་སྐད་ར་སྐད་དཔེ་མི་སྲིད་ཀྱི་རྒྱ་ཆེན་པོ་རེད། དེ་ཡིན་ན་ཡང་གཅིག་གནས་སྐབས་གནས་སྐབས་ཀྱི་ཉི་མ་ཉི་མ་གི་གཅིག་ཙག་གི་ཙིག་གི་དེ་ཚོ་ཡང་རང་བཞིན་གྱི་མེད་པ་ཆགས་ཡས་ཀྱི་གནས་སྟངས་ཅིག་ངས་དེ་འདྲ་མཇལ་གྱི་ཡོད། ལགས་སེ། དཔེ་ང་རང་འདྲ་ཡིན་ན་དེ་འདྲ་དཔེ་ཕན་ཐོགས། ཉི་མ་ང་ཡང་ཆུང་ཆུང་སྐབས་ལ་གཅིག་ད་གཞུང་ཕྱག་དཔེ་འདུག་ད་དེ་དད་པ་རང་མི་ད་ཡག་པོ་ཡིན་གྱི་རེད་མ་གཏོགས་གཞན་ཞེ་པོ་ག་འདྲས་ཕན་གྱི་ཡོད་ས་ང་དྲན་མྱོང་། ད་ཡིན་ནའི་གཅིག་གི་ཁ་ཤོ་རེད། ང་རང་ལོ་ཆེར་བཅུག་གི་ཏོག་ཙམ་ཏོག་ཙམ་ཕྱག་དཔེ་དེ་ཚོ་ཡང་བསྐྱར་བསྐྱར་མཇལ་ཡ་དེ་ནི་དེ་ག་ནང་བཞིན་མཁན་པོ་རྣམ་པ་ལ་བཀའ་མོལ་ཞུས་བཀའ་སློབ་ང་ཚོ་བླ་མ་རྣམ་པ་ལ་བཀའ་སློབ་ཞུ་དུས་སྐབས་ལ་དེ་ནི་འདི་གི་ད་ང་ལས་ཁུངས་ནང་ལ་ལས་ཀ་མང་པོ་བྱེད་ཀྱི་ཡོད་རེད། ད་འདི་གི་ད་ཁ་ཤོ་སི་ཊེ་རེ་སི་དེ་ཚོ་ག་འདྲས་ག་འདྲས་སྐོར་ར་ག་འདྲས་རྒྱག་གི་ཡོད་ག་འདྲས་ག་འདྲས་ཕན་ཐོགས་ཀྱི་ཡོད་ང་རང་རང་ཁ་ཤོ་རེད། རང་གི་ཐོག་ཉམས་མྱོང་ཁོ་རང་ནས་ཞུས་ན་ཡང་དཔེ་མི་སྲིད་ཀྱི་ཕན་ཐོགས་ཀྱི་འདུག་ཞུ་གི་ཡོད། ཅེས་གང་ཡིན་ཟེར་ན་ཞུ་ཞུ་ཅིག་འདི་ལས་ཁུངས་སྒང་ལ་ལས་ཀ་གཅིག་པུ་སྒང་ལ་བསམ་བློ་བཏང་ན་ཡང་དཔེ་མི་སྲིད་ཀྱི་སེམས་ཀྱི་དཀའ་ངལ་མང་པོ་ཡོང་གི་འདུག་ཡིན་ན་ད་ཆོས་མཉམ་དུ་བཏང་བ་ཡིན་ན་ཆོས་ཀྱི་ལྟ་བ་སྦྱོར་ཆོས་ཀྱི་བསམ་བློ་འཁྱེར་སྟངས་འདི་དང་སོ་སོའི་འཇིག་རྟེན་གྱི་ལས་ཀ་བྱེད་སྟངས་འདི་མཉམ་དུ་བཏང་བ་ཡིན་ན། དཔེ་གུ་ཡངས་པོ་ཆགས་འགྲོ་གི་འདུག་དཔེ་མི་སྲིད་ཀྱི་ལས་སླ་པོ་ཆགས་འགྲོ་གི་འདུག་ར། འདི་ལས་སླ་པོ་མ་ཆགས་འདི་འདྲའི་མ་ཆགས་ན་ཨ་ནི་དེ་གཅིག་པུ་གཅིག་ཕྱི་ལོགས་ཀྱི་ལས་ཀ་བྱེད་པ་གཅིག་པུ་ཡིན་ན་ད་སེམས་ཀྱི་དཀའ་ངལ་མང་པོ་ཡོང་གི་རེད་བ། ཡིན་ན་ད་འདི་ལྟ་བ་དང་མཉམ་དུ་བཅོས་ཐུབ་པ་ཡིན་ན་ཨ་ནི་ཁེ་བཟང་དེ་ག་རེ་ཆགས་གི་ཟེར་ན་ལས་ཀ་དེ་ཚོ་ཚང་མ་གཅིག་གི་ལྗིད་ཁོག་འདྲ་བོ་བརྩིས་ན་ཡང་པོ་ཆགས། ཨ་ནི་ཁོ་ཡང་པོ་ཆགས་ན་ཨ་ནི་ཁོ་སེམས་ཁོ་སྐྱིད་པོ་ཡོང་གི་རེད། སེམས་པ་སྐྱིད་པོ་ཡོང་ན་དེ་གཟུགས་པོ་ཡག་པོ་ནང་མི་སྐྱིད་པོ་ཚང་མ་ཡག་པོ། ངས་བསམ་ན། ཏོག་ཙམ་ཏོག་ཙམ་ངོ་སྤྲོད་གནང་ཐུབ་ངོ་སྤྲོད་བྱེད་ཐུབ་ན་སོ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 ་གི་ད་ཞུ་རྒྱ་ཆེན་པོ་དེ་འདྲ་གཟིགས་མ་ཐུབ་ན་ཡང་ད་ལས་སླ་པོ་དེ་འདྲ་མང་པོ་ཡོད་རེད་བ། འདི་འདྲའི་དེ་ང་གནང་ཐུབ་པ་ན་ངས་བསམ་ན་དངོས་གནས་ཀྱི་ ཆོས་འཇིག་རྟེན་གཉིས་ཀ་ལ་ཕན་ཐོགས་ཡས་ཀྱི་ངས་ག་ཞུ་དགོས་རེད། ལམ་ཁ་ཡག་པོ་ཅིག་ངས་མཇལ་གྱི་ཡོད། ལགས་སེ། ཨ་ནི་རིན་པོ་ཆེ་ཐུགས་རྗེ་གནང་། ལགས་སོ། ཨ་ནི་རྩ་བའི་རིན་པོ་ཆེ་མཆོག་ད་ལྟ་དེ་ལ་ཆོས་འབྲེལ་བསྐྱངས་བཞིན་པ་དང་། ཨ་ནི་ཅིག་ད་ལྟ་དགོང་ཚིགས་ཉིན་གུང་གི་གསོལ་ཚིགས་བར་ལ་འདུག་གོ་སྐབས་གནང་བྱས། ཨ་ནི་འདུག་བཀའ་འདྲི་ཞུ་ཡ་གོ་སྐབས་གནང་བ་རིན་པོ་ཆེ་མཆོག་བཀའ་དྲིན་ཆེ་ཞུ་ཡ་དང་མཉམ་དུ་ཨ་ནི་ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།